བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད་ང་ད་ལྟ་འོ་སླེབས་འགྲོ་དེ་ད་མང་ཆེ་ད་ཧ་གོ་གོ་རེད། ད་འདི་རྡ་རམ་ས་ལ་ལ་འདུག་སླེབས་ཡོད་ར། ཨ་ནི་ག་རེ་བྱེད་ག་སླེབས་ཡོད་ལབ་ན་ལས་ཀ་ཁ་ཤས་བྱོས་མཉམ་དུ། ཨ་ནི་རྣམ་པ་ཚོ་ཧ་གོ་གི་ཡོད་ན་རྡ་རམ་ས་ལ་ལ་ཁ་སང་ཉེ་ཆར་ར་ད་ལྟ་ཤོད་ནས་ཕྱིན་ཡ་མེག་ལོར་བར་དུ་འགྲོ་ཡ་གི་དུས་ཚོད་ཀྱི་འདི་ལ་ག་ལ་བར་ད་བོད་སྐད་ཐོག་ནས་གི་ལིང་ལ་ཡོད་ར། གི་ལིང་བྱས་ཨ་ནི་སྐའི་ཝེ་འགྲོ་ཞིག་ལ་ཡོད་འདི་འགོ་བཙུགས་འདུག་ར། ཨ་ནི་འོ་འདི་ལ་འདུག་ཕྱིན་རྣམ་པ་ཚོ་ཁྲིད་དགོས་ར། ཨ་ནི་གོང་ག་ཚོད་ཡོད་མེད་ཨ་ནི་ཆ་ཚང་ཞིག་ཕར་སླེབས་ར། ཨ་འགྲེལ་བཤད་རྒྱག་དགོས་ར། ད་ལྟ་དེ་འདི་མ་ལྟ་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་གསུམ་རྗེས་ནས་གནམ་གཤིས་ཡག་པོ་སྟོན་སོང་། རེད། གནམ་གཤིས་འདི་འདུག་ཞུས་ཏེ། ཨོ་ཁེ། ད་ང་ད་ལྟ་དེ་ཨ་ནི་རྡ་རམ་ས་ལ་གི་སྐའི་ཝིའུ་དེ་སླེབས་སོང་ར། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་ཁོང་ཚོ་ད་ལྟ་ནང་ལོགས་ལ་མེན་ཊེ་ནེན་སི་འགྲོ་བསྡད་ཡོད་ལ་སོ། བཟོ་བཅོས་རྒྱག་བསྡད་ཡོད་རེད་ལ་སོ། ཨ་ནི་ད་ལྟ་ཉི་མ་ཁ་ཤས་རིང་ག་ལ་ཡོད་མ་རེད་ལ་སོ། ལ་སོ། ཨ་ནི་ག་མི་འདུག་ར། ཨ་ནི་ཡ་ཁ་ཐུག་འགྲོ་ཤ་ཡིན། ཁ་ལག་ཅིག་ཟ་ག་འགྲོ་ཡ་ཉིན་གུང་ཁ་ལག་ར། ཨ་ནི་ད་ལྟ་འདི་ང་དེ་སླེབས་ཡོད། ད་ཏ་རིག་ཁོང་ཚོ་གི་ལབ་ཡ་བྱས་ན་ཕེ་བྷ་རི་སྤྱི་ཟླ་2་པའི་གི་ཏ་རིག་1་2་བར་དུ་སྒོ་ཕྱེ་གི་མ་རེད་ལ་སོ། ཡང་རྣམ་པ་ཚོ་ཡང་བྱེད་མཁན་ཡོད་པ་ཡིན་ན་ངའི་མཉམ་དུ་དུས་སྤྲད་ཤེས་ར། རྡ་རམ་ས་ལ་སྐའི་ཝིའུ་རེད་ད་འདི། ལ། ཨོ་ཁེ་ལགས་སོ། ད་ང་ཚོ་ཁ་ཐུག་ཁ་ལག་ཟ་ག་འགྲོ་ཡ་རོ། ཡ་ཕོ་གསར་མོ་གསར་ཅིག་རེད་ད། ཟ་ཁང་དེ་མིང་ག་ལེ། Trek and Dine. Trek and Dine. ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་ད་ལྟ་Trek and Dine ལ་ཟ་ཁང་དེ་ལ་ད་མང་ཆེ་རྡ་རམ་ས་ལ་བསྡད་ཀྱི་ཡོད། ད་མང་ཆེ་ཧ་གོ་གི་རེད། འདི་བ་ལ་ད་ལྟ་གངས་ཏིས་ལྟ་ཡ་འདུག་ཨ་ནི་ང་ཚོ་ཞོར་ལ་དེ་སླེབས་ཡིན་པ། འདི་ལ་སོབ་བཟོ་བྱིན་བསྡད། འདི་ག་རེ་ཁི་རི་སི་པི་ཅི་ཀིན། ཞིམ་པོ་ཞིག་འདུག་ད། འདི་ཕོ་གསར་མོ་གསར་གཉིས་འདིར་བཞག་ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་རྡ་རམ་ཀོཊ་ནས་ད་ལྟ་Trek and Dine ནས་ཚུར་སླེབས་ས་ཞིག་འདུག་རོ། ཨ་ནི་རྒྱབ་ལ་ད་ལྟ་ག་འདྲའི་སྐྱིད་པོ་འདུག་གནམ་གཤིས། གནམ་གཤིས་ཉི་མ་གསུམ་བཞི་ད་ལྟ་ཆར་པ་འདྲ་བོ་རྒྱག་གངས་འདྲ་བོ་རྒྱག་བྱས་སོང་། ད་ད་ལྟ་དེ་རིང་གནམ་གཤིས་ཨོ་ཡག་པོ་འདུག་རོ། དེ་ད་ལྟ་ང་ཚོ་འདི་ནས་ཕར་ད་ག་གོམ་པ་ཝོག་ཅིག་འགྲོ་དགོས་བསམ་སོང་། ད་ད་གནམ་གཤིས་ག་འདྲ་སྐྱིད་པོ་འདུག་དེ་མ་ཚང་མ་གངས་རེད་དེ། ད་གངས་ཆེ། ཨ་ནི་ངས་འདི་ཕི་རི་ལན་སར་ཕོ་ཊོ་གྷ་ར་ཕར་དེ་ཁོ་རང་རེད། ཚ་བ། ག་འདྲ་སྐྱིད་པོ་འདུག་ད་དེ་ལ་གངས་ཨོ་སི་ད་དེ། ཀེ། ད་དེ་ཇུ་ཏ་དེ་གཞི་ནས་བེད་སྤྱོད་འདུག་ད། ཨོ། རྒྱ་ལ་སྙིང་རྗེ་མོ་ཞིག་སི་ནོ་མེན་གངས་མི། ཨོ་ཁེ། ད་ང་ཚོ་འདུག་སེ་འགྲོ་སྡོད་ད། ག་པར་འགྲོ་གི་ཡོད་མེད་ཧ་གོ་མ་རེད། ད་ང་ཚོ་འདུག་སེ་འགྲོ་སྡོད་ད། འདི་ལ་ཟ་ཁང་ཞིག་འདུག་སྟེ། Lhasa Tibetan Kitchen. Hello. Hi. Hi. Bye. ག་ཤིས་ཀྱི་ཙོ་བེ་ཕུག་དེ། མར། ཡ་ཡ། ཉི་མ་པའི་ལམ་ཁ་འགྲུལ་འགྲུལ་ལྟ་རེ་ཆོག་ཉི་མ་རེད། འདི་ནས་ཡ་ག་བ་ལི། ཨ་ལེ་ཡ་མ་ཚ་བ་ང་ཚོ། ཚ་བོ་པའི་སྤུ་གུ་དེ་གང་ལྟ་རེ་ཆོག་ཨ། ཕར་འགྲོ་ར་སྒོ་ནས་ལྟ་རོགས་ད་ལ། ཨ་ལེ་འདི་ནས་ཡར་འགྲོ་ན་འདི་ལི་རོ་ག་རེ། ཡར་འཛུལ་ན་ག་རེ་ལི། Upper Dharamkot དང་པི་ཛ་ཟ་ས་ཞིག་ལི། ད་ཕར་རང་ཚོ་འགྲོ་ཡ་རེད་ཤོང་ཚོ། སྤུ་གུ་དེ་ཕ་ཆུ་སྤུ་གུ་ཞིག་འདུག་ཨ། ཚང་མ་ལ་ལྟར་གི་འདུག་གི། གོང་ཚང་པོ་འདི་སྲིད་མ། འདི་སྲིད་མ་ངས་ཚ་བོ་ཞིག་ལྟར་རོགས་ངས་ཁོ་ལ། འདི་སྐ་སྤུ་གུ་དེ། ད་ལེ་ས། ད་ངས་འགྲོ་དང་པོ། མར། མར་མེ་ཀིག་མར་མར། One, two, three. ཨ་རེ། ཨ་རེ། Fire attack! इसको मारना। अब अभी तू फंस गया। अभी फंस गया तुम। ངའི་ཚ་བོ་གང་འདྲ་ཞིག་སྐུ་མ་བཟང་པོ། སྒོར་གྱི། मारो इसको, मारो। झूठ बोला, नहीं मारेगा भाई। अब पीछे से वार मत करना। भागो। ཨ་མ་གི། ཨེ་ཚོ། ཁྱ་ད་ཁྱ་སི། ལའོ་མ་མོ་ཆེ། ཡིན་ནའི་སྐྱིད་པོ་བྱུང་། ཝུ། ཚ་བོ་པས། ཏོ་རེ་ར་སི་གི་ཝུ། ཝུ། གངས་རྩེད་རྩེན་པ་གངས་རྩེད། ཁྱི་དེ་ང་ཚོ་རྗེས་རྗེས་སླེབས་བསྡད་བྱུང་། ཧ་རོ་གི། སྐྱིད་པོ་བྱུང་ཟེར་ནས། སྤུ་གུ་འདི་ཚོ་ང་ཚོ་གླགས་ཁེལ་མ་སོང་ང་ལ་ཡང་། མི་གསུམ་ཨ་ཊེག་བྱས་བྱུང་། ཨ་ལས་ཁྱེད་གཉིས་རོགས་པ་བྱེད་མི་འདུག་ང་ལ། ཨོ་ཁེ་ལགས་སོ། ད་ང་ཚོ་མར་ལོག་འགྲོ་ཡིན་རོ། ཕར་འགྲོ་ཡིན། མེག་ལོར་ལ་ཨ་ཆུ་ལ་ཕར། ཁེ་ད་དེ། རྣམ་པ་ཚོ་ངེད་ཀྱི་ད་ལྟའི་གི་རྡ་རམ་ས་ལ་ལ་གནམ་གཤིས་ག་འདྲ་ཡོད་མེད་ཅིག་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ར། ད་ལྟ་འདིར་དེ། སྨུག་པ། སྨུག་པ་འདི་ཚུར་ཚུར་ཚུར་སླེབས་འདུག་ར། འདི་ལ་ཚུར་སླེབས་ཡང་ཀ་བར་བྱེད་ཡང་ཕར་ལ་ཡང་ཚུར་ལ་བྱེད་འདུག་ར། སྙིང་རྗེ་མོ་ཞེ་པོ་ཞིག་འདུག་འདི་ལ་འདུག་བསྡད་ས་ཡིན་ཟེར་ད། བསྡད་ས་ནི་མང་པོ་ཤར་ཤར། དེ་འདི་ནི་བིའུ་ལྟ་ས་རེད་འདུག་གཙོ་བོ་དེ། འདི་རེད་ཤག་རྡ་རམ་ས་ལ་ང་ཚོ་གི་མེག་ལོར་ལབ་ཡོད་ར་མེག་ལོར། བོད་པའི་གི་ད་ལྟ་ད་གཞིས་ཆགས་ཡོད་ན་མེད་ན་ཅིག་ཆགས་པ་རེད། རྡ་ས་ཊའུན་དགོང་དག་ཁྲ་ཆེམ་ཆེམ། ཟླ་བའི་སྐར་མའི་འོག་ལ་ཁུ་སིམ་སིམ། ཧོ་མི་མཉམ་དུ་ང་ཚོ་རི་སྒང་ཕྱིན། དུ་བ་དང་སིབ་སིབ། རྡ་ས་ཊའུན་དགོང་དག་ཁྲ་ཆེམ་ཆེམ། ཟླ་བའི་སྐར་མའི་འོག་ལ་ཁུ་སིམ་སིམ། ཧོ་མི་མཉམ་དུ་ང་ཚོ་རི་སྒང་ཕྱིན། དུ་བ་དང་སིབ་སིབ། Oh shit, I'm back in business. གངས་རི་སྒང་གི་རླུང་ཆགས་མ། You gotta feel this. དངོས་གནས་ལྷ་ས་ཕོ་གསར་ང་ཚོ་ realest. ཁྲིམས་པའི་སྒང་ལྷ་ཡུལ་ནང་བཞིན། How can you miss this? Beat down. རོགས་པ་ཚང་མ་སྒྲིག་ཆེན་བ་ནི་སྒང་དཀའ་ལས་རྒྱག་ནི་ struggle. ཨོ་ཁེ། ད་ང་ཚོ་ད་ལྟ་དེ་ཨ་ནི་རུམ་ལ་སླེབས་ཡིན་པ། ཕྱི་ལོགས་ཏིས་བསྡད། ད་ལྟ་དེ་ཁ་ཐུག་རུམ་ལ་སླེབས་ཡོད་ར། ཨ་ནི་རུམ་ག་འདྲ་ཡོད་མེད་ཅིག་སྟོན་དགོས་ར། དེ། འོ་རུམ། ཌ་བལ་བེཌ་ཅིག་དང་སིང་གལ་བེཌ་ཅིག་འདུག་ཨ་ནི་ཊི་ཝི་འདུག་ཨེ་སི་འདུག་ད་ལྟའི་ཆ་ལ་འདི་རུམ་ལ་སྒོར་མོ་900་རེད་ཤག་ཨ་ནི་གཙོ་བོ་འདི་ཡག་ཤོས་འདི་འདི་ཕྱི་ལོགས་ལ་བལ་ཀོ་ནི་བྱས། ཨ་ནི་འདི་བིའུ་ཅིག་འདུག་དེ་རིང་དགོང་དག་སྟོན་མི་འདའ། སང་ཉིན་འདི་གི་རྗེས་ཀྱི་བརྙན་ཐུང་ཅིག་འདུག་འོ་འདི་ལ་འདི་བཞིན་སྟོན་ཡ་ར། འདི་ད་ལྟ་ཏིས་ཕྱིན་ནས་ལྷོད་ལྷོད་ཕྱིན་བསྡད། དེ་རིང་དམིགས་བསལ་ཞིའུ་ཞིའུ་དེ་འདྲ་བྱེད་ཡ་རག་མ་སོང་། ཨ་མ་གི་ཉལ་ས་ཡོད་སོབ་སོབ་འདུག་གི། འདི་རུམ་འདི་ཁོ་རང་གི་རྩེ་སྐྱོ་རེད། རུམ་ཁོ་དེ་ཚར་མང་པོ་བསྡད་ས་རུམ་དཔེ་ཡག་པོ་འདུག་རུམ་མིང་ག་ལ་ Wood Castle། Wood Castle. Wood Castle. This side, this Mount View 와, the Seed Cafe ཧ་གོ་ར། Seed Cafe ག་ཅི་ལམ་ཁ་བ་ཚུད་ད་དེ་མ་ལེར། ཡང་མིན་ན་ག་དྲི་འགྲོ་བས་ན་ག་དྲི་རྒྱབ་ལོགས་ནས་མར་ རྒྱབ་ལོགས་ནས་ས་93། 93་མ་རེད། 93་སླེབས་འོང་མི་འདུག་བ་ནི་ཁོ་ར་འཛུལ་ས་འདུག་བ་ཡ་ལེ་ད་ཧ་གོ་ Wood Castle ཚེ་ད་ར་ར་འདུག་ད་རུམ་ཡག་པོ་ཅིག་སླེབས་སོང་ར། འདི་དེར་དགོང་དག་ལྷོད་ལྷོད་ཕྱིན་བསྡད་བྱས། ཨ་ནི་སང་ཉིན་ཞོགས་ཀས་འདི་བིའུ་འདི་ཡང་འོ་འདི་བིའུ་འདི་ད་ལྟ་རྒྱལ་རྩེ་མཐོང་ཡོད་མ་རེད། ད་ལྟ་མཐོང་མ་སོང་། ད་སང་ཉིན་ཡ། རྒྱལ་རྩེ་སྐད་ཤོར་གི་རེད། ད་བིའུ་འདི་མཐོང་གི་རེད། ཅིག་ག་ལ་ཡོད། ད་ལྟ་གངས་རྒྱབ་དེ་འདུག་འདི་བིའུ་འདི་ཡོད་ཚ་བ་ཡོད་ས་རེད། ཨོ་ཁེ། རྡ་ས་ཊའུན་དགོང་དག་ཁྲ་ཆེམ་ཆེམ། ཟླ་བའི་སྐར་མའི་འོག་ལ་ཁུ་སིམ་སིམ། ཧོ་མི་མཉམ་དུ་ང་ཚོ་